སྤྱིར་བཏང་ནས་རྡ་རམ་ས་ལ་ལ་མཚམས་པ་སྤྲོ་པ་ནང་སེ་གི་མཚམས་ཁང་གཉིས་ཡོད་པའི་ནང་ལོགས་ནས་ད་ལྟ་འདི་གཅིག་རེད། ཨ་ནི་དེ་མཆོད་རྟེན་འདི་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་གི་སྐུ་གདུང་མཆོད་རྟེན། ད་ལྟ་ང་ཚོ་བོད་ཀྱི་རྒྱ་ལུ་ཞུ་བ། སྲིད་ཞི་ཕན་བདེ། སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་གིས་མཛད་གནང་རེད་ད། ཁོང་ནས་མཛད་རེད། སྲིད་ཞི་ཕན་བདེ་འདོད་དགུ་སྒྱུར་བའི་མདོ་སྡེ་བསམ་པའི་ནོར་བུ་ཡོད་ན། སྐྱབས་རྗེ་རིན་པོ་ཆེ་ཁྲི་བྱང་རིན་པོ་ཆེས་མཛད་གནང་། 1901གི་ལོ་ལ་བོད་གུང་ཐང་ལ་འཁྲུངས་པའི་ཁྲི་བྱང་རིན་པོ་ཆེ་སྐུ་ཕྲེང་གསུམ་པ་བློ་བཟང་ཡེ་ཤེས་བསྟན་འཛིན་རྒྱ་མཚོ་མཆོག་ཕ་བོང་ཁ་པ་བདེ་ཆེན་སྙིང་པོའི་དངོས་སློབ་ཡིན་པ་དང་། རྒྱལ་བ་རིན་པོ་ཆེ་སྐུ་ཕྲེང་14པ་ཆེན་པོ་མཆོག་དགུང་གྲངས་19ལ་ཕེབས་པ་ནས་བཟུང་རྒྱལ་བ་རིན་པོ་ཆེའི་ཡོངས་འཛིན་གྱི་ཐུགས་ཁུར་བཞེས་གནང་བ་རེད། ད་ལྟའི་ཆ་ལ་བོད་ཡིག་དང་ཨིན་ཇི་གཉིས་ཀྱི་ནང་ལ་ཁོང་གི་བརྩམས་ཆོས་མང་པོ་མཇལ་རྒྱུ་ཡོད་ལ། བོད་ཀྱི་དཔེ་མཛོད་ཁང་གི་དྲ་ཚིགས་སུ་ཁོང་གིས་གནང་བའི་བློ་སྦྱོང་ཚིག་བདུན་མའི་